ས་མཆོག་དགུང་གྲངས་83ལ་ཕེབས་པའི་འཁྲུངས་སྐར་ལ་དྭགས་གླེ་རུ་སྲུང་བརྩི་གནང་བ། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ། ཐེ་ཝན་ནང་མྱུར་སྐྱོབ་སྣུམ་འཁོར་གྱི་ཞལ་འདེབས་ཕུལ་ནས་སྐུའི་འཁྲུངས་སྐར་སྲུང་བརྩི་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་5པའི་ཚེས་24དང་སྤྱི་ལོ་2018ལོའི་སྤྱི་ཟླ་7པའི་ཚེས་7རེས་གཟའ་སྤེན་པ་རེད། ང་ལྕགས་མོ་མཚོ་ཡིན། ད་བདུན་རེའི་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འགོ་འཛུགས་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83ལ་ཕེབས་པའི་འཁྲུངས་སྐར་རྒྱ་གར་གྱི་ལ་དྭགས་ཁུལ་གྱི་གླེ་རུ་གོང་ས་མཆོག་དབུ་བཞུགས་ཐོག་སྲུང་བརྩི་གཟབ་རྒྱས་གནང་ཡོད། སྤྱི་ཟླ་7པའི་ཚེས་6ཉིན་ལ་དྭགས་གླེ་བྱང་སེར་སྐྱ་མང་ཚོགས་རྣམས་ཀྱིས་ཞི་བའི་ཚལ་ཕོ་བྲང་གི་མདུན་ཐང་དུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་བྱེད་དུ་རིན་ཆེན་གསེར་དངུལ་ལས་གྲུབ་པའི་ཆོས་ཀྱི་འཁོར་ལོ་ཞིག་གཟེངས་རྟགས་སུ་འབུལ་ཡོད། དེ་བཞིན་འཁྲུངས་སྐར་མཛད་སྒོའི་ཐོག་ས་གནས་སློབ་ཕྲུག་ཚོས་ལ་དྭགས་བོད་ཀྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་། ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་ནང་ཆོས་སློབ་གཉེར་བྱེད་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་དང་། གང་ཉིད་དང་ལ་དྭགས་མི་མང་བར་ཐུན་མོང་མ་ཡིན་པའི་ཐུགས་འབྲེལ་ཡོད་པ་གསུངས་ནས། ད་རེས་ལ་དྭགས་མི་མང་གིས་སྐུའི་འཁྲུངས་སྐར་སྲུང་བརྩི་གནང་བར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། གོང་ས་མཆོག་གིས་འཛམ་གླིང་ས་ཕྱོགས་མང་བོ་ནས་གང་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་གནང་བར་ཡང་ཐུགས་རྗེ་ཆེ་ཞེས་གསུངས་ཡོད། དེ་བཞིན་འཛམ་གླིང་ཡུལ་གྲུ་འདྲ་མིན་ནས་གོང་ས་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་དང་སྲུང་བརྩི་གནང་གི་ཡོད་པ་བཞིན། ཨ་རིའི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་ཉི་མའི་བོད་པའི་འཛིན་གྲྭའི་སློབ་ཕྲུག་རྣམས་ཀྱིས་གོང་ས་མཆོག་དགུང་གྲངས་83ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་བྱས་སོང་། དེ་བཞིན་བོད་ནང་བོད་ས་སྟོད་སྨད་བར་གསུམ་ནས་རྒྱ་ནག་གཞུང་གིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་སྲུང་བརྩི་ཞུ་རྒྱུར་དམ་དྲག་བྱས་མིན་ལ་མ་ལྟོས་པར། བོད་ནང་མི་མང་བོས་བསང་གསོལ་གཏོང་བ་སོགས་དང་། དེ་བཞིན་སྤྱི་ཚོགས་དྲ་ལམ་ནས་སྙན་ཚིག་དང་ཤིས་ཚིག་སྤེལ་བ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་གནང་ཡོད་ལ། རྒྱ་གར་རྡ་རམ་ས་ལ་གཙོ་བྱས་པའི་འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་བོད་མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ་རེད། གཞུག་ནས་ལ་དྭགས་གླེ་རུ་འཁྲུངས་སྐར་སྲུང་བརྩི་བྱས་པའི་ཞིབ་ཕྲའི་སྐོར་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ནས་ས་གནས་རང་ནས་གནས་ཚུལ་གཏོང་གི་རེད། རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་རྒྱལ་ས་གླེ་ཞི་བའི་ཚལ་ཕོ་བྲང་དུ་སྐུའི་འཁྲུངས་སྐར་83པ་སྲུང་བརྩི་ཞུ་བའི་མཛད་སྒོར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་ཡོད་པ། སྤྱི་ཟླ་7པའི་ཚེས་6ཉིན་གྱི་ཞོགས་པར་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་དུ་འབྲི་གུང་སྐྱབས་མགོན་དང་དགའ་ལྡན་ཁྲི་ཟུར་གཙོས་པའི་བླ་སྤྲུལ་དང་དགེ་བཤེས་རྣམ་པ་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་གཙོས་པའི་གཞུང་གི་དཔོན་རིགས་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་། ས་གནས་གཞུང་འབྲེལ་གྱི་དཔོན་རིགས་རྣམ་པ། ལ་དྭགས་ནང་པའི་མཐུན་ཚོགས་ཀྱི་མི་སྣ་གཙོས་པའི་ཚོགས་པ་ཁག་གི་སྐུ་ཚབ་མི་སྣ་དང་། ས་གནས་ལ་དྭགས་པ་དང་བོད་རིགས་ཀྱི་རྒྱ་ཆེའི་མང་ཚོགས་སྟོང་ཕྲག་མང་བོས་སྐུའི་འཁྲུངས་སྐར་83པ་སྲུང་བརྩི་གཟབ་རྒྱས་ཞུ་བའི་མཛད་སྒོའི་ཐོག་ཏུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་ཡོད་པ་རེད། ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱལ་བའི་གཟིམ་ཆུང་ཕོ་བྲང་ནས་ཞི་བའི་ཚལ་དུ་གནད་ཡོད་མི་སྣ་དག་གིས་དུང་དང་བདུག་སྤོས་ཀྱིས་མདུན་བསུས་ཏེ། བཞུགས་ཁྲི་ཞལ་གསོལ་འཁོད་མཚམས་ལ་དྭགས་བོད་ཕྲུག་ཁྱིམ་སྡེའི་སློབ་མ་དག་གིས་བོད་དང་རྒྱ་གར་གྱི་རྒྱལ་གླུ་དང་འཁྲུངས་སྐར་གྱི་བསྟོད་གླུ་རིམ་པར་བཏང་རྗེས། ལ་དྭགས་གཞུང་དང་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅས་ཀྱི་གནད་ཡོད་མི་སྣ་ཁག་ཅིག་གིས་གསུང་བཤད་རིམ་པར་གནང་ཡོད་པ་སྟེ། སྐུ་མགྲོན་རྣམ་པ་ལྷན་རྒྱས་དང་། འདིར་ཕེབས་པའི་སློབ་ཕྲུག་དང་དད་ལྡན་མི་མང་མང་ཚོགས་ཚང་མ་ལ་ཡང་ཐོག་མ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། དེ་ནས་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཚེ་དབང་འཕྲིན་ལས་ལགས་ཀྱིས། ང་དང་ཚང་མའི་སེམས་ལ་མི་བདེ་བ་ཙོགས་ཤིག་ཤར་ར་རག་ཅེས་ཞུ་ན། སྐུ་མདུན་ནི་སྐུ་ཚེ་ཞག་རེ་རེ་ནང་རེ་རེ་ཀ་འགྲོ་བ་མི་རིགས་སེམས་ཅན་ནི་བདེ་སྐྱིད་དེ། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83བཞེས་པའི་དགའ་སྟོན་རྟེན་འབྲེལ་གྱི་འཁྲུངས་སྐར་སྤྲི་སྐོར་འབུལ་བཞེས་མཛད་པ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ཧི་མ་ལ་ཡའི་ཚོགས་པ་ཁག་གི་གནད་ཡོད་མི་སྣ་དག་གིས་སྐུའི་འཁྲུངས་སྐར་དང་འབྲེལ་བའི་གསུང་བཤད་གནང་ཡོད། Today, I am truly honored and humbled to be standing here celebrating the 83rd birthday of His Holiness, the great 14th Dalai Lama of Tibet, in the very presence of His Holiness. དེ་ནས་ལོ་ཆེན་སྤྲུལ་སྐུ་རིན་པོ་ཆེ་མཆོག་གིས། སྐུའི་འཁྲུངས་སྐར་གྱི་དགའ་སྟོན་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ལ་དྭགས་དང་བོད་མིའི་ཚོགས་པ་ཁག་ཅིག་གིས་གནའ་བོའི་གཞས་སྣ་འཁྲབ་སྟོན་གནང་ཡོད་པ་སྟེ། དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་འཁྲུངས་སྐར་དང་འབྲེལ་བའི་བཀའ་སློབ་གནང་དོན། ད་རེས་ང་དེ་སྐྱེས་སྐར་ལ་ཡ། ད་ངའི་གྲོགས་པོ་དེ་འདྲས་དང་། ཅིག་གིས་ད་གང་ལྟར་ངོ་ཤེས་པ་དེ་འདྲས་འཛམ་བུ་གླིང་ས་ཆ་མང་པོ་ཅིག་ནས་ང་ཡང་ཨེ་ནི་Happy Birthday ཟེར་ནས་ཡིག་འབྱོར་ཡོང་གི་འདུག་ད་ཞིག་ངས་གཅིག་དང་གཉིས་ཀྱི་ཅིག་ཡིག་ལན་བྲིས་ཡ་དུས་ཚོད་ཞིག་གང་མི་འདུག་ལ། ཡིན་གཅིག་མིན་གཅིག་དགོས་ཡ་ཞིག་གང་མི་འདུག་ཨེ་ནི་ང་དེ་ཞིག་ངའི་སྐྱེས་སྐར་གྱི་ཉིན་མོ་དེ་དངོས་གནས་དགའ་པོ་བྱས་བྱས་ཨེ་ནི་འཚམས་འདྲི་བྱེད་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་གང་གི་མཛད་ཁུར་30འི་སྐོར་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་དུ་ཤེས་ཡོན་སློབ་གཉེར་བྱེད་པའི་ལྟེ་གནས་ཁང་འཛུགས་དགོས་པའི་སྐོར་སོགས་བཀའ་སློབ་གནང་སྟེ་སྐུའི་འཁྲུངས་སྐར་གྱི་མཛད་སྒོ་མཇུག་བསྒྲིལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སངས་རྒྱས་རྒྱ་མཚོས་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་ནས། སངས་རྒྱས་རྒྱ་མཚོ་ལ་བཀའ་དྲིན་ཆེ། དེ་ནས་བཞུགས་སྒར་རྡ་རམ་ས་ལ་ནས་གཞུང་འབྲེལ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2018ཟླ་བ་བདུན་པའི་ཚེས་6ཉིན་མོར་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མིས་གཙོས་ཞི་བདེ་ལ་དགའ་བའི་འཛམ་གླིང་མི་མང་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དེ་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་གཞུང་གི་ཟ་འབྲུ་བློན་ཆེན་སྐུ་ཞབས་ཀི་ཤན་ཀ་པུར་མཆོག་གིས་དབུས་དམིགས་བསལ་སྐུ་མགྲོན་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་གོ་པལ་ནཱ་རན་སིང་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇ་ནར་དན་སིང་སི་གར་ཝལ་མཆོག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་སེར་སྐྱ་མི་མང་སློབ་ཕྲུག་བཅས་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྲུང་བརྩིའི་མཛད་སྒོའི་སྐབས་རྒྱ་གར་སྐུ་མགྲོན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡ་དང་། ༸གོང་ས་མཆོག་གི་མཛད་འཕྲིན་དང་བོད་ཀྱི་འཐབ་རྩོད་འདི་བདེན་པའི་འཐབ་རྩོད་ཡིན་སྟབས་རྒྱ་གར་གཙོ་བོར་བྱས་པའི་རྒྱལ་ཁབ་མང་པོས་རྒྱབ་སྐྱོར་བྱེད་བཞིན་ཡོད་པ་ལྟར། ད་དུང་མུ་མཐུད་རྒྱབ་སྐྱོར་ཞུ་ཡ་ཡིན་ཞེས་གསུངས་གནང་སོང་བ་དང་། དེ་བཞིན་སྐུ་མགྲོན་གཙོ་བོ་མཆོག་ནས་ཀྱང་འཁྲུངས་སྐར་ལ་འཚམས་འདྲི་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་སོང་། परम पूजनीय दलाई लामा जी को हिमाचल में रहते हुए 60 वर्ष से ज़्यादा समय हो गया। पूरा हिमाचल प्रदेश उनका परिवार है और हिमाचल प्रदेश के सभी 71 लाख लोगों की ओर से इस शुभ अवसर पर उनको भी बधाई और आप सबको मेरी ओर से बधाई। དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལར་བཞུགས་གདན་འཇགས་ནས་ལོ་ངོ་60ཉེ་བར་འགྲོ་གི་ཡོད་སྟབས། ཧི་མ་ཅལ་ཆ་ཚང་ཁོང་གི་ཁྱིམ་ཚང་རེད། དེ་སོང་ངས་ཧི་མ་ཅལ་མི་མང་འབུམ་71བརྒལ་བའི་ཚབ་ཞུས་ཏེ་འཁྲུངས་སྐར་ཉིན་མོར་འཚམས་འདྲི་དང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་སོང་། བཀའ་ཤག་གི་འཁྲུངས་སྐར་གྱི་གསུང་བཤད་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས་བོད་མི་ཚང་མས་བཀའ་གསུང་ཅི་སྒྲུབ་ཞུ་དགོས་པའི་སྐུལ་མ་གནང་སོང་། ཁྱད་པར་བོད་མིའི་གནས་སྐབས་དང་མཐར་ཐུག་གི་ཕན་བདེ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་འཕྲིན་ལས་ཁོ་ནར་རག་ལུས་ཡོད་པས། མགོན་པོ་མཆོག་སྐུ་ཚེ་ཞབས་པད་དུ་བརྟན་པ་དང་མཛད་འཕྲིན་ཆེས་ཆེར་རྒྱས་དགོས་པ་ནི་བོད་མིའི་འཕྲལ་ཕུགས་གཉིས་ཀའི་བདེ་སྐྱིད་ཀྱི་རྩ་བ་ཡིན་པར་སོང་། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་མགོན་པོ་མཆོག་གི་ཅི་གསུང་བཀའ་སྒྲུབ་ཞུ་རྒྱུ་དང་། ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་པར་དམ་ཚིག་རྡོག་རྩ་གཅིག་སྒྲིལ་དགོས་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུང་བཤད་གནང་བའི་ནང་གསལ་དུ། བོད་མི་ཚོས་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་སྒོ་ནས་བླང་དོར་ལམ་སྟོན་ཡ་རབས་བཟང་སྤྱོད་དང་བྱམས་བརྩེ་ལྡན་པའི་མི་ཞིག་ཡོང་ཐབས་ཆེད་ཉམས་ལེན་ཞུ་རྒྱུའི་དམ་བཅའ་བསྐྱར་ནན་ཞུ་རྒྱུ་ནི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུའི་དགོས་དོན་སྙིང་པོ་དེ་ཆགས་ཡོད་པར་སོང་། ཚང་མས་ཧུར་ཐག་བྱེད་དགོས་པའི་སྐུལ་མ་གནང་སོང་། གཙོ་བོར་བོད་མི་རྣམས་ཀྱི་ནང་ཁུལ་མཐུན་ལམ་བཟང་ཁ་གཅིག་སྒྲིལ་དང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་གཞུང་སྒེར་ཚང་མས་གཅེས་འཛིན་གྱིས་དར་སྤེལ་གང་ལེགས་གནང་ཐུབ་ན། དེ་ནས་རྒྱལ་བ་ཐུགས་དགྱེས་པའི་མཆོད་སྤྲིན་དང་དོན་དམ་པའི་བརྟན་བཞུགས་ཀྱང་ཆགས་ཀྱི་ཡོད་ན། བོད་མི་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་འབད་བརྩོན་སྔར་ལྷག་གནང་དགོས་པའི་སྐུལ་མ་ནན་ཏན་ཞུ་རྒྱུ་ཡིན། སྐུ་ཡི་འཁྲུངས་སྐར་ཉིན་བོད་ཀྱི་ཟློས་གར་ཚོགས་པ་དང་རྡ་ས་ཁུལ་དུ་ཡོད་པའི་སློབ་གྲྭ་ཁག་ནས་གཞས་སྣ་འཁྲབ་སྟོན་དང་། དེ་བཞིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་གོ་སྒྲིག་འོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སྐུ་མགྲོན་དང་མི་མང་ཡོངས་ལ་ཉིན་གུང་ཞལ་ལག་ཕུལ་བ་སོགས་ཀྱི་སྒོ་ནས་འཁྲུངས་སྐར་དུས་ཆེན་དགའ་དད་སྤྲོ་གསུམ་གྱི་ངང་སྲུང་བརྩི་ཞུས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨོ་རྒྱན་བསྟན་འཛིན་ལ་བཀའ་དྲིན་ཆེ། དེ་ནས་བོད་མི་གནས་སྡོད་ཀྱི་གྲངས་འབོར་མང་ཤོས་ཀྱི་རྒྱ་གར་ལྷོ་ཕྱོགས་ནས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་ས་གནས་ནས་གནས་ཚུལ་གཏོང་གི་རེད། སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་དུ་སྐུ་མགྲོན་གཙོ་བོ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ། ཇེ་བི་ཨར་ལགས་ཀྱིས་གཙོས་པའི་རྒྱ་གར་བ་ཁག་ཅིག་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་ཟུར་དང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་། སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དབུས་པའི་ས་གནས་བོད་མིའི་གཞུང་འབྲེལ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་། དེ་བཞིན་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་མི་མང་ཁྱོན་ཆེ་ཞིག་ནས། རང་ལུགས་ན་བཟའ་གཟབ་མཆོར་སྤྲས་ཏེ་བོད་ལྗོངས་ལྷ་སྲུང་ལ་འཕྲིན་བསྐུལ་བསང་གསོལ་ཕུལ་བའི་སྒོ་ནས། སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་རྣམ་པས་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་མཚོན་ཆེད། སྔ་ཕྱི་ཀེག་གཅོད་འབྲེག་གི་འགྲེམས་སྤེལ་གནང་བ་དང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསལ་བསྒྲགས་དེ། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་པད་མ་བདེ་ལེགས་ལགས་དང་། སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་རྣམ་གཉིས་ནས། དངོས་གནས་གོང་བུ་གི་ནུས་པ་གཅིག་སྒྲིལ་ཐོག་ནས་ཨ་ནི་ང་ཚོ་བོད་དོན་བདེན་མཐའ་མྱུར་དུ་མ་གསལ་བར་དུ་ཨ་ནི་ང་ཚོའི་གི་འཐབ་རྩོད་དང་གདོང་ལེན་བྱེད་དགོས་ཡ་དེ་ཚོ་ད་ང་ཚོ་བོད་མི་ཚང་མའི་གི་ཨ་ནི་སོ་སོའི་གི་ཕྲག་པ་ལ་འཁྱེར་བའི་གི་ད་ལས་འགན་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་ད་ཞུ་ཡ་དང་། གཞན་ཡང་མཛད་སྒོའི་ཐོག་སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་དགུ་པའི་ནང་བཞུགས་བུ་མོ་འཕྲིན་ལས་ཆོས་སྐྱིད་ལགས་ནས། རྒྱ་གར་ཀར་ནཱ་ཊ་ཡུལ་སྐད་ཀྱི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་ངོ་སྤྲོད་གནང་བ་དང་། གཞན་ཡང་སེར་བྱེས་མཁས་སྙན་གྲྭ་ཚང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ཆེད། འདས་པའི་ལོ་ཤས་ནས་བཟུང་གཞིས་ཆགས་དེའི་བོད་མིའི་དཔལ་འབྱོར་འཁོས་བབ་ཞན་པའི་སློབ་ཕྲུག་ཁག་ཅིག་ལ་སློབ་ཡོན་གནང་གི་ཡོད་པ་ལྟར། ད་ལོ་སློབ་ཕྲུག་གསུམ་ལ་ཧིན་སྒོར་60000་རེ་དང་། སློབ་ཕྲུག་16་ལ་30000་རེ་སློབ་ཡོན་གནང་བ་དང་། གཞན་ཡང་རྒས་གཅོང་བཞི་ལ་ཧིན་སྒོར་ཁྲི་རེ་གསོལ་སྟོན་གནང་བའི་མཐའ་མཇུག་ཏུ། སྦེལ་ཀོབ་ལྷ་མོའི་ཚོགས་པ་དང་གཞིས་ཁོངས་དེའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ནས་དགའ་སྟོན་རྟེན་འབྲེལ་གྱི་གཞས་སྣ་གཟིགས་འབུལ་ཞུས་གནང་སོང་། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཧུན་སུར། ཀོ་ལེ་གྷལ་དང་དེ་བཞིན་སྦེང་ལོར་དང་ཨུ་ཊི་བཅས། ལྷོ་ཕྱོགས་བོད་མིའི་གནས་འཁོད་ས་གནས་ཁག་གི་ནང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ། བོད་མི་སེར་སྐྱ་མི་མང་རྣམས་ནས་དགའ་དད་སྤྲོ་གསུམ་གྱི་བྱ་སྒོ་འདྲ་མིན་སྤེལ་ཏེ། སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་མ་ཟད། ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་ནང་གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ཐུགས་སྨོན་ཀྱང་མཛད་གནང་ཡོད་པ་རེད་ལ། དེ་མིན་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་། གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་རྐང་རྩེད་སྤོ་ལོ་སོགས་ཀྱི་འགྲན་བསྡུར་གནང་བཞིན་པ་དེ་དག་གི་མཐའ་མའི་རྩེད་འགྲན་ཀྱང་ད་རེས་གནང་ཡོད་པ་རེད། ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལ་བཀའ་དྲིན་ཆེ། དེ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བའི་སྐོར། འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་གནས་ཚུལ་གཏོང་གི་རེད། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུའི་ནང་ཨ་རིའི་གཞུང་ཚབ་པ་ཆེན་མོས་གཙོས་པའི་ཕྱི་རྒྱལ་གྱི་གཞུང་ཚབ་པ་ཆེན་མོ་མང་པོ་མཉམ་ཞུགས་ཀྱི་ཐོག་གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་སོང་། ད་ལོའི་འཁྲུངས་སྐར་དུས་ཆེན་འདི་རྒྱལ་ས་ཀ་ཐ་མན་གྲུའི་ནང་ཡོད་པའི་ཇོ་ལ་ཁེལ་བོད་མིའི་གཞིས་ཆགས་ཀྱི་ནང་གོ་སྒྲིག་ཞུས་ཡོད་པའི་ཐོག་མར་སྐུ་པར་འདོན་འདྲེན་ཞུས་པ་དང་། དེ་ནས་བལ་བོད་གཉིས་ཀྱི་རྒྱལ་གླུ་བཏང་སོང་། སྐུ་མགྲོན་གྱི་གཙོ་བོ་བལ་ཡུལ་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་ཀརྨ་རིན་ཆེན་ཤར་པ་ལགས་ཀྱིས་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་པ་དང་། ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་སྲུང་སྐྱོབ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་སོང་། བརླག་འགྲོ་ཡ་གི་ཉེན་ཁ་དེ་འདྲ་ཡོད་པ་སོང་ཙང་། དེ་འདྲ་བའི་གི་ཐ་སྙད་དེ་མ་བརླག་པ་བྱས་པ་ཡིན་ན། ཆོས་དང་རིག་གཞུང་དེ་སྲུང་དགོས་ཀྱི་རེད། ད་ལོའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་ཨ་རིའི་གཞུང་ཚབ་པ་ཆེན་མོ་ལྕམ་ཨེ་ལི་ན་བི་ཊེབ་ལིས་ཀྱིས་གཙོས་པའི་EU། ཧྥ་རན་སི། ཨོ་སི་ཀྲི་ལི་ཡ། ཇ་པན། རྒྱ་གར་ལ་སོགས་པ་རྒྱལ་ཁབ་མང་པོའི་གཞུང་ཚབ་པ་ཆེན་མོ་དང་། ཡང་ན་སྐུ་ཚབ་དང་ལས་བྱེད་ཁག་མང་པོ་ཞིག་ཕེབས་ནས་སྐུ་པར་གྱི་མཇལ་ཁ་ཞུས་ཡོད་པ་དང་། བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཁོང་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་སོང་། ཨ་ནི་ད་རེས་བལ་ཡུལ་གྱི་གནས་སྟངས་ལ་དཔེར་ན་ད་རེས་ང་ཚོ་ཚང་མ་ཅིག་འདིར་འཛོམས་ཡོད་རེད། ད་གལ་ཆེ་ཤོས་དེ་འཛོམས་པ་ཙམ་མ་ཟད། ད་རེས་ང་ཚོ་ཐུགས་རྗེ་ཆེ་ཞུ་ཡས་དེ་གལ་ཆགས་ཀྱི་སོང་། ད་རེས་དེ་ལ་དངོས་གནས་གཞུང་ཚབ་ཁག་ཆ་ཚང་འགྲོ་ཅིག་ཕེབས་ཡོད། ད་ལྟ་གཞུང་ཚབ་པ་ཁོ་རང་ཚོ་ད་ལྟ་སུའུ་ཙི་ལན་རེད། ཨིང་ལན་རེད། ཁོ་རང་ཚོ་གི་ད་ལྟ་དེ་བཞུགས་ཡོད་མ་རེད། གཞན་དག་སྐུ་ཚབ་ཆ་ཚང་བཏང་ཡོད་རེད། དེ་འདྲའི་ཐོག་ནས་ཁོ་རང་ཚོ་གི་རྒྱབ་སྐྱོར་འཚོལ་བའི་ད་རེས་ཕེབས་པ་དེ་ལ་ སོ་སོ་དགའ་བོ་བྱུང་སོང་། འདིའི་ཐོག་ནས་ང་ཚོས་ཚང་མའི་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས། མཛད་སྒོའི་ཐོག་སློབ་གྲྭ་ཁག་གིས་གཞས་སྣ་འཁྲབ་སྟོན་གནང་ཡོད་པ་དང་། འཛིན་རིམ་10པ་དང་12ཀྱི་ཡིག་རྒྱུགས་ནང་བོད་ཡིག་བརྒྱ་ཆ་མཐོ་ཤོས་ལེན་མཁན་རྣམས་ལ་བྱ་དགའ་གསོལ་རས་གནང་ཡོད་པའི་ནང་ནས། མང་ཆེ་བ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་རེད་འདུག་ད་ལོའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་འཚོགས་རྒྱུར་བལ་ཡུལ་གཞུང་གིས་བཀག་སྡོམ་བྱས་མེད་ཀྱང་། ལམ་ཁ་ག་ས་གར་ཉེན་རྟོག་པས་བོད་མི་ཚོར་བཀག་སྡོམ་བྱས་པ་ལ་བརྟེན་ནས། བོད་མི་མང་པོ་ཞིག་མཛད་སྒོར་སླེབས་ཐུབ་མི་འདུག་ད་ལོའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་སྐོར་བོད་དགེ་དོན་གྲུབ་ལགས་ཀྱིས་སོ་སོའི་དགོངས་ཚུལ་འདི་གསུངས་སོང་། ཨ་ནི་ལམ་ཁ་ལ་ཨ་ནི་ཉེན་རྟོག་པ་གིས་བཀག་སྡོམ་དེ་འདྲ་བྱས་དེའི་དབང་གིས་ཁ་ཤས་བྱུང་མི་འདུག་གཞན་དག་ཕལ་ཆེར་འདི་འབྱོར་ཤག་ཨ་ནི་དེ་རིང་གི་འདི་འཁྲུངས་སྐར་འདི་དཔེ་མི་སྲིད་ཡག་པོ་ཚགས་ཚུད་པོ་ཞེ་དྲག་ཡག་པོ་བྱུང་སོང་། ད་ནང་བཞིན་ཨ་ནི་གོ་སྒྲིག་གནང་མཁན་དེ་ཚོས་དཔེ་མི་སྲིད་གོ་སྒྲིག་ཡག་པོ་གནང་ཤག་ཞུ་ཡ་ཡིན། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཚེ་བརྟན་ལ་བཀའ་དྲིན་ཆེ། དེ་ནས་འབྲས་ལྗོངས་ཁུལ་དུ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་གནང་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བཏང་བར་གཟིགས་རོགས་གནང་། དེ་རིང་སྤྱི་ཟླ་7པའི་ཚེས་6བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་83ལ་བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དང་སྟབས་བསྟུན། སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་། བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ཐོག་ས་གནས་ཀྱི་ཡུལ་མི་ཉམ་ཐག་མགོན་མེད་དང་རྒན་གསོ་ཁང་བཅས་སུ་བཟའ་ཆས་རིགས་སྦྱིན་པ་བཏང་བའི་ལས་འགུལ་ཞིག་སྤེལ་འདུག། ད་རིང་གི་ཉིན་མོ་འདི་ཨ་ནི་འཁྲུངས་སྐར་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པ་སོང་ཙང་ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ཟས་སྦྱིན་ཨ་ནི་བཏང་ཡག་གི་ཨ་ནི་ཅིག་དེ་ཅིག་ཡོད་བསྡད་པ་ཅིག་རེད། ང་ཚོ་རྩད་གཅོད་འདྲ་བོ་ཅིག་ཡར་མར་བྱེད་དུས་སྐབས་སུ་ལ་ཨ་ནི་རྒན་གསོ་ཁང་སྒེར་གྱི་དེ་ཡང་གཞུང་གི་མིན་པ་ཅིག་རྒན་གསོ་ཁང་སྒེར་གཅིག་གི་ཨ་ནི་འདུག་ཅིག་མ་ཨ་ནི་འཛིན་སྐྱོང་ཅིག་གི་ལག་བསྟར་བྱེད་ཐུབ་མཁན་ཅིག་འདུག་ཁོ་རང་ཚོ་གི་ཨ་ནི་རྒན་གོག་13ཞིག་འདུག་ཧ་ལས་པ་གི་སྐྱོ་པོ་རེད་ཤག་ཨ་ནི་ཏེས་སྒང་ཏོག་གི་ཏེས་ཁུག་ཀྱོག་དེ་བ་ཅིག་ལ་རེད་ཤག་དེ་ལ་ང་ཚོ་རྐང་བཙུགས་ནས་ཕར་ཕྱིན་བྱས་ཨ་ནི་ཟས་ཀྱི་སྦྱིན་པ་བཏང་ཡ་དེ་ཚོ་ཚང་མ་ལས་འགུལ་འདུག་སེ་སྤེལ་ཡིན་ལབ་ནས། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9པའི་ཐོག་སྒང་ཏོག་བོད་པའི་དགོན་སྡེ་ཁག་གི་མཁན་པོ་དང་འགན་འཛིན། ཕྱོགས་བཞུགས་སྤྱི་འཐུས། ས་འཐུས་ཚོགས་གཙོ་བགྲེས་གཞོན། ས་གནས་འགོ་འཛིན་དང་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་བཅས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཛད་སྒོའི་སྡིངས་ཆའི་སྟེང་གི་བཞུགས་ཁྲི་རིན་པོ་ཆེར་སྤྱན་འདྲེན་ཞུས་ནས་སྐུ་མགྲོན་གཙོ་བོ་འབྲས་ལྗོངས་ནགས་ཚལ་དང་ཁོར་ཡུག་བློན་ཆེན་སྐུ་ཞབས་ཚེ་རིང་དབང་འདུས་ལེབ་ཅ་མཆོག་དང་མངའ་སྡེ་གཞུང་གི་གལ་ཆེའི་མཛད་གཙོ་རྣམ་པས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས་སྐུ་མགྲོན་གཙོ་བོ་མཆོག་ནས་བལ་པོའི་སྐད་ཐོག་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་དོན་དུ། आज सारा संसारमा मानिरहेको छ तपाईँको बुद्धिस्ट मनाउनेहरूले है, सबै मानिरहेको छ, and we are all lucky. འཛམ་གླིང་གི་ས་ཕྱོགས་གང་སར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པ་དང་། ང་ཚོ་འདི་གར་ཁོང་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཆེད་མཉམ་འཛོམས་ཐུབ་པ་དེ་སྐལ་པ་བཟང་པོ་ཞིག་དང་། ཁོང་གི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་འབྲས་ལྗོངས་མི་མང་ལ་བྱིན་རླབས་དང་ཞི་བདེ་ལྷིང་འཇགས་ཡོད་སྐོར་དང་། ཁུལ་དེར་གནས་སྡོད་བཙན་བྱོལ་བོད་རིགས་རྣམས་ནས་སོ་སོའི་རིག་གཞུང་ལ་བདག་ཉར་དང་འཚོ་བའི་ཆེད་དུ་སྐུ་ལས་སྐྱོན་བཞིན་པ་ལ་བསྔགས་བརྗོད་དང་། མངའ་སྡེ་གཞུང་ཕྱོགས་ནས་ཀྱང་བོད་མི་ཚོར་ས་གནས་ཀྱི་ཡུལ་མི་དང་ཐོབ་ཐང་དང་གཟིགས་རྟོག་གཅིག་མཚུངས་འབུལ་ཡོད་པ་མ་ཟད། ས་གནས་གྲོང་སྡེ་ལས་ཁུངས་ནང་བོད་མིའི་འཐུས་མི་ཞིག་ཀྱང་བསྐོ་གཞག་གནང་ཡོད་པ་ཁོང་ནས་གསུངས་ཡོད་པ་རེད། དེ་བཞིན་དམིགས་བསལ་སྐུ་མགྲོན་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀུན་དགའ་ཉི་མ་ལེབ་ཅ་མཆོག་ནས་ཀྱང་དེང་སང་གི་དམག་འཁྲུག་དང་འཚེ་བའི་དུས་རབས་འདིར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ངལ་འཛེམས་མེད་ཐོག་བྱམས་པ་དང་སྙིང་རྗེ། དེ་བཞིན་བརྩེ་བ་དང་ཞི་བདེའི་བསླབ་བྱ་དར་ཁྱབ་ཡོང་ཐབས་སུ་འཛམ་གླིང་གི་ས་ཕྱོགས་གང་སར་ཞབས་སོར་བསྐྱངས་བཞིན་ཡོད་དུས། ང་ཚོ་ཚང་མས་ཁོང་ལྟ་བུ་གནང་མ་ཐུབ་ན་ཡང་། ཁོང་གིས་བསྩལ་བའི་ལམ་སྟོན་བཀའ་སློབ་ཐོག་ཤར་བསྐྱོད་གནང་ཐུབ་པ་ཡིན་ན། སྤྱི་ཚོགས་དང་འཛམ་གླིང་སྤྱི་ལ་ཕན་རླབས་བསྐྲུན་ཐུབ་ཀྱི་རེད་ཅེས་ཁོང་ནས་གསུངས་ཡོད་པ་རེད། དེ་བཞིན་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཡིག་རྒྱུགས་ཁྲོད་བརྒྱ་ཆ་99.4ལོན་མཁན་སྒང་ཏོག་གནས་སྡོད་བུ་བསྟན་འཛིན་སྟོབས་ལྡན་ལགས་ལ་ས་གནས་འགོ་འཛིན་ལས་ཁུངས་ནས་ཆེས་མཐོའི་ལག་འཁྱེར་འབུལ་ཡོད་པ་དང་། མཐའ་མཇུག་བོད་པའི་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་སྒང་ཏོག་ནང་གི་ཚོགས་པ་སྐྱིད་སྡུག་ཁག་ནས་འགན་རྐང་བཞེས་པའི་ཐོག་རྒན་གཞོན་བར་གསུམ་ནས་བོད་ཀྱི་གཞས་སྣ་ཞབས་བྲོ་ཉིན་གང་འཁྲབ་སྟོན་གཟིགས་འབུལ་གནང་ཡོད་པ་རེད། ད་རེས་འབྲས་ལྗོངས་ནང་གི་གནས་སྡོད་བོད་མི་ཚོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྔར་ལམ་དང་མི་འདྲ་བར་ཉི་མ་གཉིས་རིང་སྲུང་བརྩི་ཞུས་གནང་ཡ་རེད་ཤག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལ་བཀའ་དྲིན་ཆེ། ད་ཡང་གཞུག་ནས་ཐའེ་ཝན་ནང་དགའ་ལྡན་ཤར་རྩེ་ཆོས་ཚོགས་ནས་མྱུར་སྐྱོབ་སྣུམ་འཁོར་ཞལ་འདེབས་སུ་ཕུལ་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་དམིགས་བསལ་སྲུང་བརྩི་ཞུས་ཡོད་པའི་སྐོར། སྒྲོལ་དཀར་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། དེ་འདྲའི་ཐའེ་ཝན་ལ་ཡང་ཁྱེད་རང་ཚོ་དད་པ་དང་དམ་ཚིག་གཙང་མའི་ད་ཆོས་གྲོགས་ཚོ་དང་དེ་མིན་གྱི་གྲོགས་པོ་དེ་འདྲའི་ཁྱེད་རང་ཚོ་གིས་རུག་རུག་བྱས་བྱས་ ཨེ་ད་ངས་ཡང་ད་སྐྱེས་སྐར་ད་དུས་ཚིགས་དེ་ཨེ་ཁྱེད་ཚོས་ཅིག་ཕ་གིར་མཉམ་དུ་ལ་ཡང་འཛོམས་བྱས། ཨེ་ད་ཅིག་དངོས་གནས་ཅིག་དགའ་སྤྲོའི་ཅིག་ཚོར་བ་དེ་གང་གང་མི་གཞན་ལ་བསྟན་ཐུབ་ཅིག་དང་། དཔེར་ན་དེ་ང་ལ་ཁྱེད་ཚོ་གིས་བསྟན་ཐུབ་ཅིག་འདུག་ཟེར་བྱས་དེར་དེ་ཁྱེད་ཚོ་ད་ཚོགས་པ་དེ་ཨེ་ཁྱེད་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། རང་དབང་ལྡན་པའི་ཡུལ་གྲུ་ཁག་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་དགའ་སྟོན་དང་དོན་སྙིང་ལྡན་པའི་ཕན་བདེའི་ལས་དོན་མང་པོ་ཞིག་སྒྲུབ་བཞིན་ཡོད་པའི་ཁོངས་སུ། ཐེ་ཝན་ལ་མཚོན་ན། ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་མྱུར་སྐྱོབ་སྣུམ་འཁོར་རེ་ཞལ་འདེབས་སུ་ཕུལ་བཞིན་ཡོད། དེ་ཡང་ཐེ་ཝན་ལ་ཡོད་པའི་དགའ་ལྡན་ཤར་རྩེ་ཆོས་ཚོགས་ཀྱིས་འདས་པའི་ལོ་ངོ་10འི་རིང་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་སྤྱན་རས་གཟིགས་ཀྱི་ཞི་བདེའི་མཚན་ཚོགས་ཞུ་བ་ཞིག་བསྐོང་ཚོགས་གནང་སྟེ་དགའ་སྟོན་རྟེན་འབྲེལ་ཞུས་པ་དང་དུས་མཚུངས། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཕྱག་རོགས་འོག་སྤྱི་ལོ་2015ལོ་ནས་བཟུང་མྱུར་སྐྱོབ་སྣུམ་འཁོར་ཞལ་འདེབས་སུ་ཕུལ་རྒྱུ་དབུ་འཛུགས་གནང་འདུག། སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ཨ་ནི་ཐེ་ཝན་གཞུང་གི་ད་མེ་གསོད་རུ་ཁག་གི་ལས་ཁུངས་ལ་འདུག་སེ་ཞལ་འདེབས་ཅིག་ཕུལ་ཡག་ཅིག་བྱས་པ་རེད། ཨ་ནི་ཛ་དྲག་གི་མྱུར་སྐྱོབ་ཀྱི་སྣུམ་འཁོར་དེའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་རེད། ཨ་ནི་དེའི་ཐོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་ཡོད་རེད། ཨ་ནི་དེ་ནས་དགའ་ལྡན་ཤར་རྩེ་ཆོས་ཚོགས་ཀྱི་ལས་རྟགས་བྱས། དེའི་ཐོག་ལ་རྒྱ་ཡིག་གི་ཡི་གེ་ཆེན་པོའི་ཐོག་ནས་ཏཱ་ལའི་བླ་མ་བྱས། ཨ་ནི་ཏཱ་ལའི་བླ་མ་དང་པོ་གཉིས་པ་གསུམ་པ་བྱས་བྱས། ཐེ་ཝན་ལ་ཡོད་པའི་དགའ་ལྡན་ཤར་རྩེ་ཆོས་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་དགའ་སྟོན་གྱི་མཚན་ཚོགས་གོ་སྒྲིག་ཞུས་པ་དང་མཉམ་དུ་༸གོང་ས་མཆོག་གི་དགོངས་པ་བཞིན་གཞན་ཕན་གྱི་ལས་དོན་སྒྲུབ་རྒྱུའི་འཆར་གཞི་གསར་པ་ཞིག་བྱུང་འདུག། འདས་པའི་ལོ་བཞིའི་རིང་ལ་ཨ་ནི་༸གོང་ས་མཆོག་གི་འཁྲུངས་སྐར་གྱི་དགའ་སྟོན་དང་སྟབས་བསྟུན་བྱས་ནས་ང་ཚོའི་མི་མང་ཉམ་ཐག་ལ་རོགས་པ་བྱེད་ཡག་གི་ཆེད་དུ་མྱུར་སྐྱོབ་ཞུས་ན་མི་འདུག་ཉེན་སྐྱོབ་ཞུས་ན་མི་འདུག་འོ་དེ་འདྲའི་གི་མོ་ཊ་ཅིག་སྤྱི་ཚོགས་ཀྱི་ཉེན་སྐྱོབ་སྡེ་ཚན་ལ་ཡ་ཕུལ་བསྡད་ཀྱི་ཡོད་རེད། འདི་འདས་པའི་ལོ་གསུམ་ལ་ཡ་ཨ་ནི་ཐའེ་པེ་གྲོང་ཁྱེར་གྱི་ཉེན་སྐྱོབ་སྡེ་ཚན་ལ་ཕུལ་བ་རེད། དེ་གས་འདི་ཨ་ནི་མི་མང་ཉམ་ཐག་དེ་ཚོ་ལ་ཡ་སྲོག་སྐྱོབ་བྱེད་ཡ་དང་གང་ཅིའི་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་འདི་ཞེ་པོ་ཅིག་གི་དོན་དང་ལྡན་པ་ཡག་པོ་ཡོང་གི་འདུག་བསམ་དྲན་བསྡད་ཀྱི་འདུག། གོང་ས་མཆོག་གི་མཚན་ཐོག་ནས་ཡོད་པའི་མྱུར་སྐྱོབ་སྣུམ་འཁོར་འདིས་དཀའ་ངལ་འཕྲད་པ་རྣམས་ལ་ས་གནས་སུ་ཕན་ཐོགས་ཆེན་པོ་ཡོང་གི་ཡོད་འདུག། དངོས་གནས་ད་ས་གནས་ས་ཐོག་ལ་ཕན་ཐོགས་ཡོད་པ་ཅིག་ང་ཚོ་ཡིན་ནའི་ད་དུས་རྒྱུན་ཐེ་ཝན་གྱི་ད་ཕར་ཚུར་གཞུང་ལམ་ཁ་ཡར་མར་འགྲོ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ད་མཚན་ཐོག་ག་སོགས་རེད་སྐུ་པར་དང་འབྲེལ་བའི་ཨ་ནི་ཏཱ་ལའི་བླ་མ་དང་པོ་གཉིས་པ་གསུམ་པ་དེ་ཚོའི་དེ་སྣུམ་འཁོར་དེ་ཡང་ད་ཡང་སེ་ཕར་ཚུར་བེད་སྤྱོད་འགྲོ་གི་ཡོད་པ་དེ་ཡང་ང་ཚོས་ད་ཅིག་ཡང་ཡང་འདྲ་ཞིག་མཐོང་ཐུབ་པ་ཅིག་ཡོང་གི་འདུག། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་༸གོང་ས་ཏཱ་ལའི་བླ་མ་ཞེས་འཁོད་པའི་སྣུམ་འཁོར་བཞི་པ་འདི་ཐའེ་ཝན་གྱི་ནན་ཐའུ་རྫོང་ལ་ཞལ་འདེབས་སུ་ཕུལ་ཡོད་པ་དང་། ཐའེ་པེ་གྲོང་ཁྱེར་ནང་ལ་རྒྱུན་དུ་༸གོང་ས་མཆོག་གི་མཚན་བཀོད་པའི་མྱུར་སྐྱོབ་སྣུམ་འཁོར་འདིས་ཚེ་སྲོག་མྱུར་སྐྱོབ་ཀྱི་རླབས་ཆེན་ལས་དོན་ཐོག་ནུས་པ་ཐོན་བཞིན་ཡོད་འདུག། སྣུམ་འཁོར་དེ་ཚོ་དུས་རྒྱུན་དུ་ནས་གཞུང་ལམ་སྒང་ནས་ཉེན་སྲུང་ལ་སོགས་རྒྱག་པར་འགྲོ་ཡ་དེ་ཚོ་ང་ཚོས་ཡང་ཡང་འདུག་སེ་མཐོང་གི་འདུག། དེའི་ཐོག་ནས་ཨ་ནི་གཅིག་ཐའེ་ཝན་ནང་ལོགས་ལ་ཡང་ཞར་དང་ཞོར་ལ་ང་རང་ཚོའི་བོད་པའི་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་མཚན་དང་སྐུ་པར་ཡོད་པ་ཅིག་ཁྱབ་བསྒྲགས་འགྲོ་གི་ཡོད་པ་མ་ཟད། ཨ་ནི་ཡང་དེ་ལ་ཞིག་དེ་དང་འདྲ་བའི་ཨ་ནི་ཡང་ཅིག་ད་བོད་པའི་ཆོས་ཚོགས་གཞན་དག་དེ་ཚོས་ཡང་བླ་མ་ཅིག་སོ་སོ་སོའི་མཚན་ཐོག་ནས་སྣུམ་འཁོར་དེ་འདྲ་ཞལ་འདེབས་རྒྱབ་མཁན་ཡོད་པ་ད་ཁ་སང་གཅིག་ཙམ་ཞིག་འདུག་སེ་བྱུང་སོང་། བོད་ནང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདིར་དམ་དྲག་བྱེད་བཞིན་ཡོད་ན་ཡང་། རང་དབང་ལྡན་པའི་ཡུལ་གྲུའི་ནང་དད་ལྡན་པ་ཚོས་རྣམ་པ་འདྲ་མིན་ཐོག་ནས་དགའ་སྟོན་རྟེན་འབྲེལ་དང་། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་གསོལ་བ་སྨོན་ལམ་འདེབས་བཞིན་ཡོད་ལ། ༸གོང་ས་མཆོག་གི་མཚན་ཐོག་ནས་ཡོད་པའི་མྱུར་སྐྱོབ་སྣུམ་འཁོར་ཁྲོད་ནས་བྱམས་པ་དང་སྙིང་རྗེ། གཞན་ཕན་དང་ཞི་མཐུན་གྱི་དྲོ་སྐྱིད་འདི་ཐའེ་ཝན་གྱི་སྤྱི་ཚོགས་ནང་མངོན་བཞིན་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ད་དེ་ནས་འཛམ་གླིང་གི་ཡུལ་གྲུ་འདྲ་མིན་དང་ས་ཕྱོགས་མང་བོ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་བའི་གནས་ཚུལ་ཁག་ཅིག་ཕྱོགས་བསྒྲིགས་ཞུས་པར་གཟིགས་རོགས་གནང་། سنة حلوة يا جميل، سنة حلوة يا جميل، سنة حلوة، سنة حلوة، سنة حلوة يا جميل. شكرا. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས། ༸གོང་ས་མཆོག་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། 法皇様、お誕生日おめでとうございます。 பரமாச்சாரியார் 14ஆம் தலாய் லாமாவாகிய தவத்திரு டென்சின் கியால்சோ வின் திருவடிகளுக்கு அடியேனின் சிரம் பணிந்த வணக்கங்கள். ང་ཚོ་མི་ནི་སོ་ཊའི་ཟློས་གར་རུ་ཁག་ནས། སྐུ་མདུན་གྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། གོང་ས་མཆོག་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ང་ཚོ་བོད་མི་ཡོངས་ནས་དགའ་བསུའི་འཚམས་འདྲི་ཞུས་ཡོད་ལ་སྐུ་ཚེ་ཞབས་པད་བརྟན་ཤོག། Nơi miền núi tuyết vây quanh, có suối nguồn an lạc của mọi sự tốt lành, là bậc tối thắng Quan Thế Âm, Tenzin Gyatso, xin Thầy ở lại cõi thế cho đến khi tận diệt luân hồi. ནིའུ་ཡོག་དང་ནིའུ་ཇར་སི་བོད་ཁྱིམ་སློབ་ཟུར་ཡོངས་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། Sua Santità, le faccio tantissimi auguri di buon compleanno e le auguro una lunga vita. གོང་ས་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། Հարգելի Դալայ Լամա, շնորհավորում եմ ձեզ ծննդյան կապակցությամբ եւ մաղթում երկար-երկար տարիների կյանք։ Happy birthday, Your Holiness. May you have a long life full of many blessings. From Nancy and my family in Hamden, Massachusetts. Many Tashi Delek. À l'occasion de votre anniversaire, nous souhaitons à votre sainteté གོང་ས་མཆོག་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། སྤྱི་ནོར་གོང་ས་མཆོག་གི་འཁྲུངས་སྐར་གྱི་དུས་སྟོན་ཁྱད་པར་ཅན་གྱི་ཉིནམ་འདི་ལུ་ནིའུ་ཡོག་འབྲུག་མི་ཡོངས་ཀྱི་ཁ་ཐུག་ལས་བཀྲ་ཤིས་བདེ་ལེགས་ཟེར་ཞུ་ནི་དང་གཅིག་ཁར། Long live His Holiness Dalai Lama. प्रज्ञा च करुणा सिन्धो जीवदुःखार्तिनाथकः। सर्वमङ्गलदातारं लोककल्याणमित्रोऽयम्। आज जुलाई 6, हिज होलिनेस दि 14th Dalai लामाको शुभ जन्मोत्सव परेको हुँदाखेरि धेरै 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 शुभकामना अनि उहाँको सुस्वास्थ्य अनि दीर्घायुको कामना गर्दछु। Happy birthday, His Holiness. གོང་ས་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལ་ཚང་བསོད་ནམས་སྟོབས་རྒྱས་ལགས་ཨ་རི་དང་ཁེ་ན་ཌའི་ཤར་ཕྱོགས་ས་ཁུལ་དུ་བོད་མིའི་གནས་སྡོད་ས་ཁུལ་ཁག་ཅིག་ཏུ་གཟིགས་སྐོར་གནང་ཡོད་པ་རེད། དེ་བཞིན་འདི་ག་རླུང་འཕྲིན་ཁང་གིས་ད་ཐེངས་ཁོང་ཨ་རི་དང་ཁེ་ན་ཌའི་ནང་ཕེབས་པའི་གཟིགས་སྐོར་གྱི་ལས་དོན་གང་འདྲ་ཡིན་པ་འདྲི་སྐབས། ཁོང་གིས་བཀའ་ཤག་གི་ལས་དོན་དང་གྲུབ་འབྲས་མི་མང་ལ་གསལ་བཤད་ཆེད་ཡིན་ཞེས་གསུངས་རྒྱུར། བཀའ་ཤག་སྐབས་15འི་ལས་ཁུར་ཞུས་ཕྱིན་ལོ་གཉིས་ཆ་ཚང་ཧྲིལ་པོ་འཁོར་བ་རེད། ད་དེའི་རིང་ལ་ཡང་ད་ལྷན་ཁང་སོ་སོ་སོའི་གི་གཟེངས་སུ་ཐོན་པའི་གི་ལས་དོན་ག་རེ་ག་རེ་ག་རེ་གནང་ཡོད་རེད། འདི་རྒྱ་ཆེའི་མང་ཚོགས་ཀྱིས་ཞིག་མཁྱེན་ཐུབ་ཡག་གི་དགོངས་པ་གཅིག་དེ་བཞེས་པ་རེད། གཉིས་པ་དེ་ད་ཕ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་ལྷ་དབྱར་གསོལ་དང་སྟབས་བསྟུན་བྱས་ནས་བཀའ་བློན་རྣམ་པ་ཚོ་དེ་རིང་ཕྱོགས་མཐའ་ཁག་ཚང་མ་ལ་ས་བགོས་བྱས་ནས་ཅིག་ཕེབས་ཐུབ་ན་ཡག་པོ་འདུག་རྩ་བའི་ཨ་རི་རེད། ད་དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་ནང་ལ་ཡང་བོད་མི་ཤུགས་ཆེན་པོ་ཡོད་པ་ཡིན་དུས། ཨ་ནི་དེའི་བོད་མི་དང་ཅིག་སྒྲིག་འཛུགས་གཉིས་ཀྱི་བར་ལ་ཡང་འབྲེལ་བ་དང་ཅིག་དེ་ཚོ་རིགས་དེ་ཡག་པོ་ཡོང་ཡག་དོན་དག་གཙོ་བོ་དམིགས་ཡུལ་དེ་རེད། ཡང་ཁོང་ལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་འཕྲད་བཞིན་པའི་དཀའ་ངལ་ཆེ་ཤོས་དེ་གང་ཡིན་པའི་སྐོར་འདྲི་སྐབས་ཁོང་གིས་གསུངས་རྒྱུར། ད་དཀའ་ངལ་ད་ལྟ་དེ་རེད། ད་ལྷོ་ཕྱོགས་གཞིས་ཆགས་ལྟ་བུར་ཆ་བཞག་པ་ཡིན་ན་ད་ལྟ་ཞིང་ཁའི་ཐོག་ལ་ཡང་ཞེ་པོ་ཤུགས་ཆེན་པོ་ཚད་དང་ལྡན་པའི་གི་ཅིག་རྒྱ་ཆེན་པོ་དང་ཅིག་ལས་དགོས་བསམ་བསམ་ཡོད་ན་ད་ཆུ་གི་དཀའ་ངལ་འཕྲད་ཡོང་གི་རེད། ཆུ་དེ་དཀའ་ངལ་དཔེ་ཆེན་པོ་རེད། ད་མ་འོངས་ལོ་ལྔ་བཅུ་གི་མཚམས་ལ་ཡ་ད་དེ་ཚོ་གི་ཆུ་གི་གཞིས་ཆགས་ཀྱི་སྔོན་མ་ལོ་ལྔ་བཅུའི་གོང་ལ་ཡ་ད་ཕིཊ་100ཙམ་མར་བྲུས་ཡོང་པ་ཡིན་ན་ཆུ་ས་འོག་ནས་ཆུ་དཔེ་ད་འབོལ་འབོལ་ལྷུག་ལྷུག་ཐོན་ཡོང་གི་རེད། ད་མི་མང་གི་འཐུང་ཆུ་ཚང་མ་མང་ང་ས་འོག་ཆུ་རང་རེད་མ་གཏོགས་ཞིག་རེད། འདི་རྒྱུ་ནས་མ་ད་ད་སང་ལྟ་ཡོང་དུས་ང་ལ་ཕིཊ་400་500མར་བྲུས་བཞག་པ་ཡིན་ནའི་ཆུ་ཐོན་ཐུབ་ཡ་མེད་པ། དེ་ཐོན་པ་ཁོ་ཡ་ནི་ཡུན་རིང་པོ་བརྟན་མ་ཐུབ་ཡ། དེ་འདྲའི་ཆགས་ཡོང་དུས་སྒང་ལ་ད་ཆུ་དཔེར་ན་རི་དང་དེ་འདྲའི་ཡིན་པ་ཡིན་ན་ཁོ་རྒྱུག་ཆུ་དང་གཅིག་ཡོང་གི་རེད་དེ། དེ་འདྲའི་གི་ཆ་རྐྱེན་མེད་བསྡད་པ། ཅེས་དེ་འདྲའི་མ་འོངས་པ་ལ་ཡང་ཏན་ཏན་ཆུའི་གི་དཀའ་ངལ་དེ་འཕྲད་ཡག་གི་ གནས་སྟངས་ཅིག་རང་བཞིན་ང་ཚོ་མཐོང་བསྡད་ཀྱི་ཡོད་རེད། དེ་བཞིན་ཟླ་བ་འདིའི་ཕྱི་ཚེས་5་ཉིན་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ར་ཚང་བསོད་ནམས་སྟོབས་རྒྱལ་ལགས་ད་ལྟ་ཨ་མི་རི་ཀའི་ཤར་ཕྱོགས་ཀྱི་ས་ཁུལ་ཁག་ཅིག་ཏུ་ཕེབས་པ་དང་བསྟུན་ནས། རྒྱལ་སའི་མངའ་ཁུལ་གྱི་བོད་མིའི་མང་ཚོགས་ལ་རེས་གཟའ་ཕུར་བུའི་ཕྱི་དྲོར་ཝིར་ཇི་ནི་ཡའི་ཨར་ལིན་ཊོན་གྱི་དཔེ་མཛོད་ཁང་ཞིག་ཏུ་གསུང་བཤད་གནང་འདུག་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ས་གནས་སུ་ཆེད་མངགས་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གཏོང་གི་རེད། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་ད་ཆ་ཨ་མི་རི་ཀའི་ཤར་ཕྱོགས་ས་ཁུལ་ཁག་ཏུ་ཕེབས་པ་དང་བསྟུན་ནས། རྒྱལ་སའི་མངའ་ཁུལ་གྱི་བོད་མི་མང་ཚོགས་ལ་རེས་གཟའ་ཕུར་བུའི་ཕྱི་དྲོ་ཝར་ཇི་ནི་ཡ་མངའ་སྡེའི་ཨར་ལིང་ཊོན་གྲོང་ཁྱེར་གྱི་ཐོ་མཱས་ཇེ་ཧྥ་སན་དཔེ་མཛོད་ཁང་ནང་དུ་གསུང་བཤད་གནང་བའི་སྐབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་རྒྱ་ནག་མཉམ་དུ་བོད་དོན་དཀའ་རྙོག་སེལ་ཐབས་ཀྱི་འབད་བརྩོན་ཇི་ལྟར་གནང་མིན་སྐོར། ལོ་ངོ་60འི་གནས་བབ་ངོ་སྤྲོད་མཐིལ་ཕྱིན་པ་གནང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་གྲིབ་བསིལ་འོག་ལ་དེང་སྐབས་བོད་མི་འགའ་ཤས་ཀྱིས་མདུན་ལ་ཐོན་ནས་མགོན་པོ་གང་ཉིད་ལ་མཚན་སྨད་ཞུ་བ་སོགས་ཀྱི་བྱ་སྤྱོད་ནི་རྒྱ་གཞུང་གིས་བཤད་པ་ལྟར་ལག་ལེན་དོན་འཁྱོལ་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས་དོགས་ཟོན་བྱེད་དགོས་སྐོར་གསུངས་སོང་། བླ་མ་དང་འགོ་ཁྲིད་གཉིས་བར་དུ་འགལ་ཟླ་བཟོ་ཡ། ཆོལ་ཁ་དང་ཆོལ་ཁ་ཆོས་འཐེན་འཁྱེར་བཟོ་ཡ། དབྱེ་བ་བཟོ་ཡ། ནང་ལོགས་ཀྱི་དཀྲུག་ཤིང་རྒྱབ། ཆོས་ལུགས་ནང་ཁུལ་ལ་ཡ་དཀྲུག་ཤིང་རྒྱབ་ཡ། ད་ཆུང་ས་ནས་ཆ་བཞག་པ་ན་བཟའ་ཚང་གཅིག་ནང་ཁུལ་ལ་ཡ་འཛུལ་བྱས་བྱས་ནས་བཟའ་ཚང་ཁ་བྲལ་གཏོང་ཡ་གི་འབད་བརྩོན་བྱེད་ཡ་འདུག་གས། དེ་ཚོ་ཡན་ཆད་མ་ད་རྩད་ཚད་བཏང་བསྡད་ཀྱི་ཡོད་རེད། ཁོང་གིས་ད་དུང་མུ་མཐུད་ནས། བོད་མིའི་སྒྲིག་འཛུགས་ཀྱིས་ལྔ་དང་50འི་ཐོག་ལ་མ་འོངས་པར་དུས་ཡུན་དེ་ལས་རིང་བ་གནས་དགོས་བྱུང་ཚེ་གནས་ཐུབ་པ་བྱ་རྒྱུ་དེ་མི་རིགས་གཅིག་གི་འཐབ་རྩོད་ཀྱི་གཞི་རྩ་ཞིག་ཏུ་ཆགས་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། ད་གནད་འགག་གཙོ་བོ་འདྲ་ག་རེ་ཟེར་ན། མ་འོངས་པ་ལ་ཡང་ང་ཚོའི་གི་ལོ་50རྒྱ་གར་ནང་ལ་བསྡད་དགོས་ཡ་ཆགས་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་འཐོར་བཤིག་མ་འགྲོ་བ་ཞིག་སྐབས་དེར་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་འཁྱུར་ལ་ཉེ་བ་སྤྱི་ཟུར་ནམ་མཁའ་བསྟན་འཛིན་ལགས་ཀྱིས། ད་ལྟ་བར་དུ་སྤྱིར་བཏང་གི་ཚོགས་པའི་ནང་ལ་བོད་མི་ཚང་མ་ང་ཚོ་ཕར་ཚུར་ནང་ཁུལ་འཆམ་པོ་བྱས། ད་སྤྱིར་བཏང་གི་རྩ་བའི་སྤྱིར་བཏང་གི་ལོ་རྒྱུས་ནང་བརྒྱུད་དེ་ཡོང་གི་རེད། དེ་ཡིན་ན་ཡང་ཅིག་ཆེ་ས་ལ་ང་རང་ཚོ་བོད་སྤྱི་ཚོགས་ལྟར་དུ་ད་ལྟ་བར་དུ་ང་ཚོ་དཀའ་ངལ་དེ་འདྲ་གང་ཡང་འཕྲད་མ་སོང་། ད་དཔེ་བཞག་ན་ང་འདིར་སླེབས་ནས་ད་དཔེ་ལོ་18ཕྱིན་པ་རེད། 18ནང་ལ་ཕལ་ཆེར་ངས་རྒྱུན་ལས་ཕལ་ཆེར་ལོ་10ཙམ་བྱས་པ་རེད་ལོ། ད་གང་ཅི་སོགས་བྱས་ནས་ད་ལྟ་བར་དུ་ཚང་མས་ཀྱི་ཨ་རུ་བར་དུ་བྱེད་ཀྱི་ཡོད་ལོ། ད་ལྟ་བར་དུ། བཀའ་བློན་མཆོག་གིས་ས་གནས་འདིའི་མཛད་འཆར་ཁག་གྲུབ་རྗེས་ནིའུ་ཡོག་གྲོང་ཁྱེར་ནང་དུ་ཕེབས་ཐོན་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཨར་ལིང་ཊོན་གྱི་ས་ཁུལ་ནས་སྙན་སྒྲོན་ཞུས་ཡོད། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་དེ་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཞུག་ནས་བཙན་བྱོལ་ནང་གི་གླུ་བ་གྲགས་ཅན་ཆོས་གྲགས་ལགས་ཀྱིས་བླངས་པའི་གླུ་གཞས་གོང་ས་མཆོག་ལ་བསྟོད་པའི་གླུ་དབྱངས་ངའི་སྙིང་གི་ནོར་བུ་ཞེས་པ་དེ་གཟིགས་འབུལ་གྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།